རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོབ་ཐང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་སུ་སྤྱི་ཚོགས་བདེ་འཇགས་ལ་གཏོར་བཤིག་བཏང་བའི་ཉེས་མིང་འོག་ཉིན་གྲངས་15བཀག་ཉར་བྱས་ཡོད་འདུག། བོད་པ་ཚོར་རྒྱ་སྐད་ལམ་ནས་གཏམ་བཤད་འགྲན་བསྡུར་བྱེད་བཅུག་བཞིན་པ་ནི་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཐབས་ཀྱི་ངན་བྱུས་ཤིག་ཡིན་པ་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གི་དྲ་རྒྱའི་ཐོག་འཇབ་རྒོལ་བ་ཁག་ཅིག་གིས་བོད་མིའི་སྡེ་ཚན་ཁག་ཅིག་གི་དྲ་རྒྱའི་ཐོག་ལ་འཇབ་རྒོལ་བྱས་ཡོད་པ་ཨ་རིའི་ཆེད་ལས་སྡེ་ཚན་ཞིག་གིས་བརྗོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་9པའི་ཚེས་14དང་ཕྱི་ལོ་2024སྤྱི་ཟླ་11གི་ཚེས་14གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་ནག་གཞུང་འབྲེལ་ཡུལ་ཤུལ་གྲོང་ཁྱེར་སྤྱི་བདེ་མི་སྣས་བོད་ཀྱི་སྐད་ཡིག་ཐོབ་ཐང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་སྲིད་གཞུང་གི་ལས་དོན་ལ་བར་ཆད་བཟོས་པ་དང་སྤྱི་ཚོགས་དྲ་ལམ་གྱི་ཁོར་ཡུག་ལ་གནོད་སྐྱོན་བཟོས་སྐོར་གྱི་ཉེས་མིང་འོག་ཕྱི་ལོ་2024ཕྱི་ཟླ་10པའི་ཚེས་20ནས་ཉིན་གྲངས་15རིང་བཀག་ཉར་བྱས་ཏེ་གློད་གྲོལ་བཏང་ཡོད་ན་ཡང་། རྒྱ་ནག་གཞུང་གིས་ཡིག་ཆ་སྤྲད་པའི་ནང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2024ཕྱི་ཟླ་6པའི་ཚེས་24ནས་བཟུང་སྤྱི་ཚོགས་དྲ་ལམ་གྱི་མགྱོགས་འཕྲིན་དང་ཏའོ་ཡིན་སོགས་ཀྱི་ནང་སྲིད་གཞུང་གི་ལས་དོན་ལ་འགོག་རྐྱེན་བཟོ་ཐབས་ཀྱི་གནས་ཚུལ་སྤེལ་བས་སྲིད་གཞུང་གི་ཐག་གཅོད་དང་ལས་དོན་ལ་ཤུགས་རྐྱེན་ངན་པ་བྱུང་བ་དང་། དཀྲོག་གཏམ་དང་ཟིང་འཁྲུག་བསླངས་པའི་བྱ་སྤྱོད་ཀྱི་ནག་ཉེས་འོག་བཀག་ཉར་བྱེད་རྒྱུའི་ཐག་གཅོད་བྱས་སྐོར་བཀོད་ཡོད་ཅིང་། མུ་མཐུད་ཁོང་གི་འགྲོ་འདུག་ཐད་དམ་དྲག་དང་འབོད་འགུག་གིས་དྲི་རྩད་སོགས་བྱེད་བཞིན་ཡོད་པ། རྒྱུས་མངའ་ཡོད་པའི་འབྲེལ་ཡོད་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། འདིའི་ཐད་བོད་མིའི་སྒྲིག་འཛུགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ཚན་པའི་ཉམས་ཞིབ་པ་བསྟན་འཛིན་ཀུན་མཁྱེན་ལགས་ཀྱིས། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ཐད་སེམས་འཚབ་ཡོད་པ་དང་། གནས་སྟངས་དེ་དང་འབྲེལ་རྒྱ་ནག་གཞུང་གིས་བོད་ནང་གི་ཆབ་སྲིད་བཙོན་པ་ཚོར་མུ་མཐུད་དམ་དྲག་དང་སུན་གཙེར་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཟུང་འབྲེལ་འགན་འཛིན་མ་ཡ་ཝང་ལགས་ཀྱིས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཐེ་བའི་བོད་ཀྱི་སྐད་ཡིག་རང་དབང་ཐད་ལས་འགུལ་གནང་མཁན་དང་། ཆོས་དང་རིག་གཞུང་ཉམས་ལེན་བྱེད་མཁན་ཚོར་སོ་སོའི་འདོད་མོས་དང་མི་མཐུན་པར་གདོད་མའི་མི་རིགས་འདི་རྒྱ་ཧན་མི་རིགས་ཁོངས་སུ་མཉམ་བསྲེས་བྱེད་པའི་དམིགས་ཡུལ་བཟུང་བའི་བྱ་སྤྱོད་ཅིག་ཏུ་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2015ཙམ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་དུ་བོད་ཀྱི་སྐད་ཡིག་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱས་པ་ཁག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་ཅིང་། 2016ལོར་འཛིན་བཟུང་བཙན་ཁྲིད་བྱས་པ་དང་། ཕྱི་ལོ་2018ཕྱི་ཟླ་5པའི་ཚེས་22ཉིན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱ་སྤྱོད་སྤེལ་བའི་ཉེས་མིང་འོག་ལོ་5ཡི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། བོད་ཀྱི་སྐད་ཡིག་དང་རིག་གནས་ལ་རྒྱ་ནག་གཞུང་གི་ཐོག་ནས་རིན་ཐང་དང་མཐོང་སྣང་ཆུང་དུ་གཏོང་བཞིན་ཡོད་པ་བོད་ནང་ནས་རིག་གནས་མཁས་པ་ཚོ་དང་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་ཅིང་། བཙན་བྱོལ་ཡུལ་གྲུ་ཁག་ཏུ་མཚོན་པ་ཡིན་ན་བོད་མི་རྣམས་ཡུལ་ལུང་མང་པོའི་ནང་ཁ་འཐོར་དུ་གནས་བཞིན་ཡོད་ཀྱང་། བོད་ཀྱི་རིག་གནས་ཐོག་ཉམས་ཞིབ་ཀྱི་བྱེད་སྒོ་ནི་དོ་མི་མཉམ་པ་ཞིག་སྤེལ་བཞིན་ཡོད་ལ། ཉེ་ལམ་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པ་དེ་ཚོགས་ཡོད་པ་དེ་ཡང་། དེ་འབྲེལ་གྱི་དམིགས་ཡུལ་བཅངས་ཡོད་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གསུང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་11ཚེས་9ནས་11བཅས་ཉིན་གྲངས་གསུམ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་Young Tibetan Research Scholars Conference ཞེས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པ་སྐོང་ཚོགས་གནང་ཡོད་པ་དང་། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེ་བཞིན་ལོ་ལྟར་གོ་སྒྲིག་གནང་དགོས་དོན་ནི། རྒྱ་ནག་གཞུང་གིས་བོད་ནང་དབང་བསྒྱུར་བྱས་པ་ནས་བཟུང་བོད་ནང་གནས་བཞུགས་བོད་མི་རྣམས་ནས་བོད་ཀྱི་སྐད་དང་རིག་གཞུང་ཐད་སློབ་སྦྱོང་དང་ཁྱབ་སྤེལ་བྱ་རྒྱུའི་རང་དབང་རྩ་ནས་མེད་པས། བཙན་བྱོལ་གནས་སྡོད་བོད་མི་རྣམས་ནས་བོད་ཀྱི་གནད་དོན་ཐད་ལ་ཉམས་ཞིབ་གང་ལེགས་ཀྱིས་རྒྱལ་སྤྱིའི་ཁྲོད་བོད་ཀྱི་གནད་དོན་ཐད་གོ་རྟོགས་སྤེལ་རྒྱུ་དང་། བོད་རིག་པ་བའི་མཁས་པ་ཇེ་མང་དུ་འགྲོ་རྒྱུའི་ཆེད་ཡིན་ཞེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་རེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་བྱས་པའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་ད་ལྟའི་བར་དུ་10པ་ཆགས་བསྡད་ཡོད་རེད། ཨ་ནི་ཐེངས་དང་པོ་འགོ་བཙུགས་པའི་སྐབས་དེ་ལ་མང་ཆེ་བ་དེ་ང་ཚོའི་ན་གཞོན་རང་ཐོག་མར་ཉམས་ཞིབ་ལམ་འགྲོ་བཞིན་པ་རྐྱང་རྐྱང་རེད། ད་ལོའི་གི་ཚོགས་འདུ་དེ་ནང་ལ་ཧ་ལམ་བརྒྱ་ཆ་60ནས་70དེ་ཨ་ནི་འབུམ་རམས་པ་བྱས་ཟིན་པ་དང་བྱེད་བཞིན་པ་འདྲ་བོ་ཆགས་བསྡད་ཀྱི་ཡོད། དེ་གཅིག་ཡང་ང་ཚོའི་གི་གནས་ཚད་དེ་མཐོ་རུ་མཐོ་རུ་འགྲོ་གི་ཡོད་པ་དེ་དཔེ་དམིགས་བསལ་གསལ་པོ་ཆགས་བསྡད་ཀྱི་འདུག། གཞན་ཡང་འདི་ག་གསར་འགོད་པས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེའི་ཐོག་གཏམ་བཤད་གནང་མཁན་གྱི་ཉམས་ཞིབ་པ་ཁག་ཅིག་ལ་བཀའ་འདྲི་ཞུས་པར། ཐེངས་འདིའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུའི་ཁྲོད་ཀྱི་གཏམ་བཤད་པ་ལོ་ན་ཆུང་ཤོས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་གསོའི་ལས་བྱེད་རྟའུ་བསྟན་འཛིན་རྣམ་རྒྱལ་ལགས་ནས། ཁོང་ནི་ན་གཞོན་ཉམས་ཞིབ་པའི་ཚོགས་འདུའི་ཐོག་མཉམ་ཞུགས་གནང་བ་ཐེངས་དང་པོ་ཡིན་ཞིང་། ཁོང་ནས་1931ལོར་རྒྱལ་བ་སྐུ་ཕྲེང་13པས་བདག་ཉིད་ཆེན་པོ་གྷན་དྷི་མཆོག་ལ་ཕུལ་བའི་ཕྱག་བྲིས་ཁག་བརྒྱུད་བོད་ཀྱི་གནས་ཚུལ་རྣམས་གསལ་སྟོན་བྱ་རྒྱུ་དང་། ཕྱག་བྲིས་དེའི་བརྒྱུད་རིམ་སོགས་ཀྱི་སྐོར་གླེང་རྒྱུ་ཡིན་པ་གསུངས་བྱུང་། ཨ་ནི་ད་དེའི་ཚོགས་འདུ་ལ་སླེབས་པ་ཡིན་ན་ཨ་ནི་ཉམས་མྱོང་མང་པོ་ཞིག་བསགས་ཀྱི་འདུག། སློབ་སྦྱོང་མང་པོ་ཞིག་རག་གི་འདུག། ཨ་ནི་ཞིབ་འཇུག་པ་རྒན་པ་དེ་ཚོ་ནས་ཨ་ནི་སྦྱང་ཡ་མང་པོ་ཞིག་འདུག། དམིགས་བསལ་གྱི་ཨ་ནི་མཐོ་སློབ་ལ་འགྲིམ་བཞིན་པའི་སློབ་ཕྲུག་དང་དམིགས་བསལ་གྱི་རྒྱ་གར་མཐོ་སློབ་ལ་འགྲིམ་བཞིན་པའི་སློབ་ཕྲུག་དེ་ཚོ་གང་མང་མང་གིས་ཨ་ནི་དེ་ཕེབས་ཐུབ་ཡ་གི་དེ་ཡིན་གཅིག་མིན་གཅིག་དགོས་འདུག་བསམ་གྱི་འདུག། ཡང་ན་གཞོན་ཉམས་ཞིབ་པའི་ཐོག་ཐེངས་ལྔ་མཉམ་ཞུགས་གནང་མྱོང་མཁན་ཝཱ་ཎ་བོད་ཀྱི་མཐོ་སློབ་ཀྱི་འབུམ་རམས་པའི་སློབ་མ་ལྷ་མོ་སྐྱབས་ལགས་ནས་ཁོང་ནས་1950་ནས་1956་བར་ཀ་ལིང་སྤུང་དུ་བོད་མི་དག་ལ་མི་རྒྱུད་རིག་པའི་བརྟག་དཔྱད་བྱེད་པའི་བརྗོད་གཞིའི་ཐོག་གླེང་རྒྱུ་ཡིན་པ་གསུང་གི་འདུག། ནམ་རྒྱུན་ང་ཚོ་མི་སྐྱ་དེ་ཚོ་ཡིན་པ་ཡིན་ན། ཅིག་སོ་སོ་གི་ཞིབ་འཇུག་བྱེད་ཡ་རེད། སོ་སོ་གི་སྦྱང་ཡ་དེ་ཅིག་སྐད་ཆ་བཤད་ཡ་དང་དེ་འདྲ་སྡིངས་ཆ་ཞེ་དྲག་ཡོད་མ་རེད། མང་པོ་ཡོད་མ་རེད། ད་སྲིད་བྱུས་ཉམས་ཞིབ་ཁང་དེ་ཨ་ནི་ནམ་རྒྱུན་ང་ཚོ་དེ་ཅིག་སྡིངས་ཆ་དེ་ད་ཅིག་གཙོ་བོ་ཅིག་ཆགས་བསྡད་རེད། བྱས་ཙང་ང་ཡིན་པ་ཡིན་ན་དེ་ལ་གང་ཐུབ་ཐུབ་ཉམས་ཞིབ་བྱེད་ཀྱི་ཡོད། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ཁྲིམས་ཀྱི་དགེ་རྒན་ལྷ་རོང་ལགས་ནས་ཐེངས་འདིའི་ཁོང་ནས་དམངས་གཙོ་བཅོས་བསྒྱུར་གྱི་ཤུགས་རྐྱེན་ལ་དཔྱོད་པའི་བརྒྱུད་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ལ་ཞིབ་འཇུག་བྱེད་པའི་བརྗོད་གཞིའི་ཐོག་གླེང་རྒྱུ་ཡིན་པ་གསུངས་བྱུང་། བོད་མིའི་མང་གཙོའི་ནང་ལོགས་ལ་ད་ལེགས་བཅོས་དང་འབྲེལ་བའི་ཐོག་ནས་བོད་མི་མང་པོ་ནང་ལ་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་དེ་ག་དུས་ཡིན་པ་ནས་ང་ཚོ་ད་བསམ་ཚུལ་འདྲ་མི་འདྲ་ག་ཚོད་ཡོད་པ་ཡིན་པ་ཡིན་ནའི་ཨ་ནི་ཅིག་སྤུངས་བྱས་ཨ་ནི་བགྲོ་གླེང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག། སྤྱིར་བཏང་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཡང་ཅིག་ང་རང་ཚོ་ཁོར་ཡུག་འདི་ཚོ་ད་མཚམས་མཚམས་སྟབས་མ་བདེ་བ་དེ་འདྲ་ཡོང་གི་རེད་དེ། ཡིན་པ་ཡིན་ནའི་ད་ག་ཚོད་ཐུབ་ཐུབ་ཀྱི་བགྲོ་གླེང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག། དེ་སོང་ཙང་ཨ་ནི་འདི་གི་ཉམས་ཞིབ་དང་སྙན་ཐོ་དང་འབྲེལ་བའི་ཐོག་ནས་དེ་རིང་གཏམ་བཤད་ཞིག་ཞུས་པ་ཡིན། ཚོགས་འདུའི་དཔྱད་བརྗོད་པ་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་སྐད་ཡིག་སློབ་དཔོན་གཞོན་པ་ལྷག་པ་ཚེ་རིང་ལགས་ནས་ད་ལྟའི་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་གྱི་བོད་པའི་ན་གཞོན་རྣམས་ཀྱིས་བརྗོད་གཞི་འདེམས་ཕྱོགས་དང་དཔྱད་རྩོམ་འབྲི་སྟངས་སོགས་ཀྱི་གང་ཅིའི་ཐད་ཧ་ཅང་ཡག་པོ་གནང་གི་འདུག་པ་ནི་བཙན་བྱོལ་སྤྱི་ཚོགས་ཀྱི་བོད་རིགས་ཉམས་ཞིབ་པའི་གནས་ཚད་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་མངོན་གསལ་ཐུབ་པ་ཡིན་ཞེས་གསུངས་བྱུང་། ད་ཡོང་དང་ཡོང་བཞིན་པ་ཚོ་ལ་ཡང་ང་ཚོས་ཀྱི་ཕྱི་ལོགས་ནས་ལེགས་ཆ་ངེས་པར་དུ་ལེན་དགོས་སྐོར་དེ་ཡིན་ནའི་ཡོངས་རྫོགས་དེ་ཕྱི་ལོགས་ནས་ལེན་བྱས་ཡང་ང་རང་ཚོའི་རིག་གཞུང་དང་གནས་སྟངས་དང་ག་རེ་ཡིན་པ་ཡིན་ནའི་དེ་གས་ལ་སྦྱར་བ་ཡིན་ན་ཡང་སྐབས་རེ་སྐབས་རེ་ཅིག་གི་དཔེར་ན་ང་རང་ཚོ་ཚད་འཇལ་ཡ་ཚ་ཡིན་ན་རིགས་གཅིག་ཕར་འདུག་སེ་རིང་ཐུང་འཇལ་ཡ། རིགས་གཅིག་བཀྱག་ཡ་ཡོད། རིགས་གཅིག་ཤར་ཡ་ཡོད། ང་ཚོས་འདེགས་པ་དང་འཇལ་བ་དེ་ནང་བཞིན་བྱས་ནས་དེ་འདྲ་ཡིན་དུས་ཨ་མདའ་གྷན་དྷི་ཇི་གིས་ཅིག་གསུངས་བཞག་རེད་བ། སྒོ་དང་སྒེའུ་ཁུང་དེ་གས་ཕྱེ་བཞག་ཤོག། སྒེའུ་ཁུང་དེ་ཚོ་ཕྱེ་ནས་ལྷགས་པ་སོས་པ་ཚུར་འཛུལ་ལ་བཅུག་ཡིན་པ་ཡིན་ནའི་སོ་སོ་ལྷགས་པས་ཕར་མ་འཁྱེར་རེ་ཞིག་དགོས་རེད་ཟེར་བྱུང་བ། རྩ་བའི་ཟླ་བ་འདིའི་ཚེས་9་ཉིན་ཏེ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10་པའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་འགན་འཛིན་གཞོན་པ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་། དེ་བཞིན་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཁག་ཅིག་དང་ཉམས་ཞིབ་པ་རྣམས་བཅས་ཚོགས་བཅར་བ་30་ནས་མཉམ་ཞུགས་ཀྱིས་རང་ཉིད་ཀྱི་བརྗོད་གཞིའི་ཐོག་གཏམ་བཤད་བགྲོ་གླེང་སོགས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་གློག་ཀླད་ཐོག་འཇབ་རྒོལ་བྱེད་མཁན་གྱི་ཚན་པ་TAC-112་ཞེས་པས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་Tibet Post་ཞེས་པའི་དབྱིན་ཡིག་གི་དྲ་རྒྱ་དང་། རྒྱུད་སྨད་གྲྭ་ཚང་གི་དྲ་རྒྱ་གཉིས་ལ་འཇབ་རྒོལ་བྱས་ཡོད་པ། ཨ་མི་རི་ཀའི་མེ་ས་ཆུ་སེ་ཊི་མངའ་སྡེའི་དྲ་རྒྱའི་བདེ་འཇགས་ཐོག་ཆེད་ལས་སྡེ་ཚན་Recorded Group་ཞེས་པས་Insikt Group་ཞེས་པའི་རུ་ཁག་གི་འགན་འཛིན་བགྲེས་པ་John Konderla་ཡིས་འགྲེལ་བརྗོད་བྱས་འདུག་ལ། འཇབ་རྒོལ་བརྒྱུད་ནས་ནད་འབུ་བཏང་བ་དེ་ཡིས་དྲ་རྒྱ་ལྟ་ཀློག་བྱེད་མཁན་རྣམས་ཀྱི་གནས་ཚུལ་གང་ཞིག་བསྡུ་ལེན་བྱེད་ཀྱི་ཡོད་མེད་སོགས་གནས་ཚུལ་མཁོ་སྒྲུབ་བྱེད་ཆེད་དམིགས་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གི་དྲ་རྒྱའི་འཇབ་རྒོལ་ཚན་པ་དེ་ཡིས་བོད་མིའི་དྲ་རྒྱར་འཇབ་རྒོལ་བྱས་ནས། དྲ་རྒྱ་སྲུང་སྐྱོབ་དང་འབྲེལ་བའི་མཉེན་ཆས་ཕབ་ལེན་བྱེད་རྒྱུར་སྐུལ་མ་བྱས་ཏེ། དྲ་རྒྱ་བཀོལ་སྤྱོད་བྱེད་མཁན་གྱི་ཀམ་པུ་ཊར་ནང་དུ་འཚང་ནས་སོ་ལྟ་བྱེད་ཀྱི་ཡོད་པ་བརྗོད་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་AP་གསར་སྤེལ་ཁང་ལ་བོད་མིའི་སྡེ་ཁག་གི་གློག་ཀླད་ཐོག་འཇབ་རྒོལ་གྱི་གནས་ཚུལ་འདིའི་སྐོར་གང་ཡང་ཤེས་རྟོགས་མེད་སྐོར་བརྗོད་པ་དང་། རྒྱ་ནག་གཞུང་གིས་དྲ་རྒྱའི་སྲུང་སྐྱོབ་ཀྱི་གནད་དོན་ཐད་ཀྱི་ལངས་ཕྱོགས་བརྟན་པོ་བཟུང་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་29་པ་དེ་བཞིན་ཨ་ཛར་བྷའི་ཇཱན་གྱི་རྒྱལ་ས་སྦ་ཀུ་ནང་དུ་འཚོགས་བཞིན་ཡོད་པ་དང་། ཐེངས་འདིའི་ཁོར་ཡུག་ཚོགས་ཆེན་ཐོག་བོད་མིའི་ཁོར་ཡུག་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་བོད་སྡེ་དགེ་ཁུལ་དུ་ཆུ་མཛོད་གསར་རྒྱག་གི་ལས་གཞིའི་རྐྱེན་གྱིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཤུགས་ཆེན་གཏོང་བཞིན་ཡོད་པ་སོགས། བོད་མཐོ་སྒང་ཁོར་ཡུག་གི་གནས་སྟངས་གསལ་སྟོན་གནང་ཡོད་པ་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་11་ཚེས་11་ནས་22་བཅས་བདུན་ཕྲག་གཉིས་རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་29་པ་COP29་དེ་བཞིན་ཨ་ཛར་བྷའི་ཇཱན་གྱི་རྒྱལ་ས་སྦ་ཀུའི་ནང་འཚོགས་བཞིན་ཡོད་པ་དེའི་ཐོག་ལོ་ལྟར་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པས་མཉམ་ཞུགས་གནང་གི་ཡོད་པ་ལྟར། ཐེངས་འདིའི་ཁོར་ཡུག་ཚོགས་ཆེན་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་དོན་གྲུབ་དབང་མོ་ལགས་རྣམ་གཉིས་ཆེད་ཕེབས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཤུགས་ཆེན་གཏོང་བཞིན་ཡོད་པ་སོགས་བོད་མཐོ་སྒང་ཁོར་ཡུག་གི་ཛ་ དྲག་གནས་སྟངས་གསལ་སྟོན་གནང་བ་དང་སྦྲགས། དོན་ཚན་10་ཅན་གྱི་བོད་ནང་གི་ཛ་དྲག་གནས་སྟངས་འཁོད་པའི་ཡིག་ཆ་འགྲེམས་སྤེལ་བརྒྱུད་བོད་དོན་ཞུ་གཏུག་གནང་ཡོད་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལོ་ལྟར་རེ་བཞིན་ང་ཚོ་ཀོབ་ཚོགས་འདུ་ཚོགས་དུས་སྐབས་སུ་ལ་ཁོ་རང་ཚོ་གི་བརྗོད་གཞི་མ་འདྲ་མ་འདྲ་སྒང་ལ་ཚུགས་གནང་གི་རེད། ད་ལོ་འདྲ་ཞིག་ན་Climate Finance ལབ་ཁ་ལོ་རེད། གནམ་གཤིས་དང་ཨ་ནི་འདི་གི་ཨ་ནི་སྔོན་རྩིས་སྒང་ལ་ཁོ་རང་ཚོ་གི་གྲོས་བསྡུར་གཙོ་བོ་དེ་འདི་སྒང་ལ་ཚོགས་འདུ་དེ་འདི་སྒང་ལ་གོ་སྒྲིག་ཞུས་ཡོད་རེད། ད་Climate Finance ལབ་དུས་སྐབས་སུ་ལ་ཁོ་རང་ཚོ་ག་འདྲ་ཞིག་ཡོད་ལབ་ན། ད་ལྟ་ད་འདི་ནང་ལོགས་ལ་ཚོགས་མི་ཡོད་རེད་བ། ཚོགས་མི་198་ལྷག་ཙམ་ཡོད་རེད། རྒྱལ་ཁབ་འདི་ནང་ལོགས་ལ་རྒྱལ་ཁབ་འདི་ཚོ་གི་ཨ་ནི་རྒྱལ་ཁབ་ད་ཡར་ཐོན་ཅན་རྒྱལ་ཁབ་དང་ཨ་ནི་ཡང་རྒྱལ་ཁབ་དཔལ་འབྱོར་ཞན་པ་འདི་ཚོ་ཡོད་རེད་བ། འདི་ཚོ་ནང་ལོགས་ལ་ཡར་མར་གྲོས་བསྡུར་བྱས་ཀྱི་ཡོད་རེད་བ། འདི་ནང་ལོགས་ལ་ད་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་དཀའ་ངལ་ཤུགས་ཆེན་པོ་མང་པོ་འཕྲད་ཀྱི་ཡོད་རེད། དམིགས་སུ་བཀར་ནས་ཨ་ནི་རྒྱལ་ཁབ་ད་ཁ་ལོ་དཔལ་འབྱོར་ཞན་པ་དེ་ཚོ་ལ་དཀའ་ངལ་མང་ང་ཞིག་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་ཡར་ཐོན་ཅན་རྒྱལ་ཁབ་དེ་ཚོ་གིས་ད་དཔལ་འབྱོར་དེ་ཚོ་མཁོ་སྒྲུབ་བྱེད་ཆེད་ཨ་ནི་Climate Fund ལབ་ནས་ཁོ་རང་ཚོ་གིས་ད་ལོ་ལྟར་རེ་བཞིན་ཌོ་ལར་བི་ལི་ཡན་100་ལྷག་ཞིག་ཁོ་ཚོ་གིས་ད་བསྡུ་རུབ་བྱེད་ཆེད་ཨ་ནི་ལུང་པ་ད་སྐྱོ་བ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གིས་དཔལ་འབྱོར་ཐོག་ནས་ཨ་ནི་ད་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་དཀའ་ངལ་འཕྲད་དུས་སྐབས་སུ་ལ་དཔལ་འབྱོར་གྱིས་ད་གུན་གསབ་བྱས་ཀྱི་ཡོད་རེད་བ། འོ་འདི་ཚོ་སྒང་ལ་ཁོ་རང་ཚོ་གིས་ལོ་ལྟར་རེ་བཞིན་ཚོ་ལ་དངུལ་བསྡུ་རུབ་བྱེད་ཀྱི་ཡོད་རེད། ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་དང་དོན་གྲུབ་དབང་མོ་ལགས་རྣམ་གཉིས་ནས་ཁོར་ཡུག་ཚོགས་ཆེན་ཐོག་འགྲེམས་སྤེལ་གནང་བའི་ཡིག་ཆ་དེའི་ནང་བོད་ཀྱི་ཁོར་ཡུག་དང་འབྲི་ཆུའི་ཆུ་མཛོད་གསར་རྒྱག་གི་ཤུགས་རྐྱེན། ཁམས་སྡེ་དགེའི་ཁོར་ཡུག་གནས་སྟངས་དང་འབྲེལ་ཁོར་ཡུག་གཏོར་སྐྱོན་གྱིས་ཁོར་ཡུག་དེའི་གནས་སྡོད་མི་རྣམས་ལའང་གནོན་ཤུགས་སྤྲད་ཚུལ་སོགས་ཀྱི་སྐོར་ལའང་གསལ་སྟོན་གནང་ཡོད་པ་རེད་འདུག་ལ། ཁོར་ཡུག་ཚོགས་ཆེན་དེའི་བརྒྱུད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་རྣམ་གཉིས་ཀྱི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་ཀྱི་རང་བྱུང་ཁོར་ཡུག་དང་རིག་གཞུང་ལ་གནོད་སྐྱོན་བྱེད་བཞིན་ཡོད་པ་རྣམས་འགོག་ཐབས་དང་བོད་ནང་གི་འབྲི་ཆུའི་སྲུང་སྐྱོབ་ཆེད་རྒྱལ་སྤྱིའི་ཁྲོད་རྒྱབ་སྐྱོར་ཐོབ་ཐབས་བྱ་རྒྱུ་དེ་ཡིན་ཞེས་བདེ་ཆེན་དཔའ་མོ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ང་ཚོ་ཚོགས་འདུ་ནང་ལོགས་ཅིག་གཟིགས་པ་འདྲ་བྱས་ན་ཁོ་རང་ཚང་མ་Green Energy་དང་དེ་འདྲའི་སྒང་ལ་མང་པོ་བཤད་ཡོད། འདི་ཚོ་གི་ཁོ་རང་ཚོ་Green་ལབ་པ་ནང་བཞིན་གྱི་Green་མ་རེད་ཟེར་བརྗོད་པ། ད་འོ་འདི་ཚོ་ང་རང་ཚོ་གི་ད་གནད་དོན་འདི་དམིགས་བསལ་གྱི་སྡེ་དགེ་གི་ས་ཁུལ་ནང་ལོགས་ལ་མི་མང་འདི་ཚོ་ལ་རྡོག་རོལ་དེ་འདྲའི་འགྲོ་གི་ཡོད་པ་དང་། ཨ་ནི་ཁོར་ཡུག་ལ་གནོད་སྐྱོན་དེ་འདྲའི་བྱུང་གི་ཡོད་པ་དང་། འདི་གི་གནོད་སྐྱོན་དེ་ང་རང་ཚོ་བོད་ས་ཁུལ་གཅིག་པོ་ཞིག་མིན་པ། འདི་གཤམ་འོག་གི་ལུང་པ་འདི་ཚོ་ཚང་མ་ལ་ད་དམིགས་བསལ་གྱི་ད་ལྟ་ད་འབྲི་ཆུ་འདྲ་བོ་བྱས་ན་རྒྱ་ནག་གི་ས་ཁུལ་མང་པོ་ཞིག་བརྒྱུད་ཀྱི་ཡོད་རེད་བ། འདི་ང་རང་ཚོ་བོད་པ་གཅིག་པོ་ཞིག་མ་རེད་ཟེར། རྒྱ་ནག་གི་རྒྱ་མི་མི་མང་ཁོ་རང་ལ་ཡང་གནོད་སྐྱོན་ཡོང་གི་རེད་ཟེར་ནས་ང་རང་ཚོ་གི་འདི་བཤད་སྡིངས་ཆ་དེ་ཨ་ནི་ཅིག་ཡག་པོ་ཅིག་ཆགས་འདུག་བསམ་གྱི་འདུག་ར། ཨ་ནི་ད་རང་རེད་བསམ་གྱི་འདུག་ད་ནང་བཞིན་གྱི་ང་ཚོ་གི་ད་རེ་བ་མང་པོ་བཅངས་བསྡད་ཡོད་ར། གཤམ་འོག་གི་རྒྱལ་ཁབ་མང་པོ་ཅིག་གི་ད་པེ་ཝི་ལིན་དང་སྐུ་ཚབ་དེ་ཚོ་ལ་ཐུག་ཡས་དང་། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་ནས་ཀྱང་རྒྱ་ནག་གཞུང་གིས་བོད་ནང་ཆུ་མཛོད་གསར་རྒྱག་གི་ལས་གཞི་སྤེལ་བཞིན་ཡོད་པ་དེ་ནི་བོད་ཀྱི་གནད་དོན་ཙམ་དུ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ཀྱི་ཁོར་ཡུག་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས་གལ་ཆེ་བ་ཡིན་སྐོར་གསུང་བཤད་གནང་ཡོད་པ་རེད་འདུག། རྩ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་28་པ་དེ་བཞིན་དུ་བའི་ནང་ཚོགས་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་ནང་འཛམ་གླིང་ས་ཕྱོགས་གང་ས་ནས་རྒྱལ་ཁབ་198་ལྷག་ནས་མཉམ་ཞུགས་ཀྱིས་རྒྱལ་སྤྱིའི་ཁོར་ཡུག་དང་དཔལ་འབྱོར་གྱི་བརྗོད་གཞིའི་ཐོག་གྲོས་བསྡུར་གནང་རྒྱུ་ཡིན་པ་རེད་འདུག། འབྲས་ལྗོངས་ནང་གི་མི་རིགས་ཚང་མ་ཤ་དང་སེན་མོ་ལྟར་ཕན་ཚུན་འཆམ་མཐུན་ངང་གནས་བཞིན་ཡོད་པ། འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་པྲེམ་སིང་རྟ་མང་མཆོག་གིས་ཨོ་རྒྱན་སྨིན་གྲོལ་གླིང་དུ་ཟངས་མདོག་དཔལ་རིའི་དབུ་འབྱེད་མཛད་སྒོའི་སར་གསུངས་འདུག། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུ་འབྱེད་མཛད་སྒོའི་ཐོག་སྐྱབས་རྗེ་གོ་འཇོ་ཁོ་ཁྱིམ་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་ལགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། སྤྱི་འཐུས་རྒྱུན་ལས་རྣམ་པ། གཞན་མངའ་སྡེ་གཞུང་གི་བློན་ཆེན་དང་གནད་ཡོད་མི་སྣ་ཁག། ས་གནས་ཀྱི་དགོན་སྡེ་ཁག་དང་ཚོགས་པ་ཁག་གི་སྐུ་ཚབ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་སྦྱིན་བདག་དང་སྐུ་མགྲོན་རྣམ་པ། སེར་སྐྱ་མང་ཚོགས་བཅས་མཉམ་ཞུགས་གནང་ཡོད་པ་རེད། ད་རེས་འདི་གར་ས་གནས་སུ་བླ་ཆེན་དང་སྤྲུལ་པའི་སྐུ་མང་དག་ཞིག་ཕེབས་ནས་བྱིན་རླབས་ཐོབ་པ་དེ་ང་ཚོ་འབྲས་ལྗོངས་མི་མང་ཚང་མ་བསོད་ནམས་ཆེན་པོ་དང་སྐལ་པ་བཟང་པོ་བྱུང་སོང་ཞེས་གསུངས་གནང་སོང་། བོད་བརྒྱུད་ནང་བསྟན་འདི་ད་ཆ་འཛམ་གླིང་ཁྱོན་དུ་གསོན་ཤུགས་ལྡན་པའི་ཐོག་ནས་དར་ཁྱབ་འགྲོ་བཞིན་པ་མཐོང་ཆོས་སུ་གྱུར་ཡོད། འབྲས་ལྗོངས་ནི་ཆོས་ལྡན་གྱི་ཞིང་ཁམས་ཡིན་པ་སོང་ཙང་ནི་འབྲས་ལྗོངས་ཁོ་རང་ཚོར་ཡིན་ན་ཆོས་སྤྱོད་པ་བྱེད་ས། སྐོར་ར་བྱེད་ས། ད་ག་ནང་བཞིན་གྱི་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འདི་ནི་མི་ཉམས་གོང་འཕེལ་དང་། ད་ག་ནང་བཞིན་གྱི་རྒྱུན་འཛིན་ཡོང་ཡག་གི་ད་དམིགས་ཡུལ་རྒྱ་ཆེན་པོ་ཅིག་ལ་ཡ་བཟུང་བྱས་ནི་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་གིས་འདི་གནང་བ་རེད་ཅེས་ཞུ་ཡ་ཡིན། ཨུ་རྒྱན་སྨིན་གྲོལ་གླིང་དགོན་པར་གསར་དུ་བཞེངས་པའི་ཟངས་མདོག་དཔལ་རིའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་གསུང་འཕྲིན་དང་རྟེན་འབྲེལ་གྱི་ཚུལ་དུ་མཇལ་དར་དང་གསུང་བཏུས་གནས་ཆུང་དགེ་བཤེས་རྡོ་རྗེ་ལགས་ནས་སྐྱབས་རྗེ་གོ་འཇོ་ཁོ་ཁྱིམ་རིན་པོ་ཆེ་མཆོག་ལ་འབུལ་གནང་སོང་། ཕྱི་ལོ་2024་ཕྱི་ཟླ་11་གི་ཚེས་9་དང་10་བཅས་ཉིན་གྲངས་གཉིས་ཀྱི་རིང་བོད་ཀྱི་རྒྱལ་ས་ལྷ་སར་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་གི་འགྲན་བསྡུར་ཞེས་བོད་པ་ཚོར་ཆེད་དམིགས་ཀྱི་རྒྱ་སྐད་ལམ་ནས་གཏམ་བཤད་འགྲན་བསྡུར་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། དེང་སྐབས་གྲོང་གསེབ་ཁུལ་དུ་རྒྱ་ཡིག་རྒྱ་སྐད་བཀོལ་སྤྱོད་དགོས་པའི་བཀོད་ཁྱབ་གཏོང་གི་ཡོད་ཅིང་། དངོས་འབྲེལ་ལྷ་ས་ཁུལ་དུ་ལོ་ཆུང་བྱིས་པ་ཚོར་རྒྱ་སྐད་བཀོལ་སྤྱོད་ཤུགས་ཆེ་རུ་བཏང་བཞིན་པ་ནི། བོད་ཀྱི་སྐད་ཡིག་དང་གོམས་གཤིས་མང་དག་ཅིག་རྩ་མེད་དུ་བཏང་བར་ཤུགས་རྐྱེན་ཆེན་པོ་བྱེད་བཞིན་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་བོད་པ་ཚོར་སྐད་ཡིག་འགྲན་བསྡུར་གྱི་དམིགས་ཡུལ་འགྲེལ་བརྗོད་གནང་བའི་ནང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་དང་བེད་སྤྱོད་བྱ་རྒྱུར་སྐུལ་འདེད་གཏོང་བ་དང་། མི་དམངས་ཡོངས་ཀྱི་སྐད་ཡིག་གི་བྱང་ཚད་མཐོ་རུ་གཏོང་བ། བོད་རང་སྐྱོང་ལྗོངས་ཀྱི་སྐད་ཡིག་ལས་དོན་གྲུབ་འབྲས་མངོན་པ་བཅས་བྱས་ནས། བོད་ལྗོངས་ཀྱི་རྒྱ་ཆེའི་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་ཡག་པོ་བྱེད་ཆེད་ཡིན་སྐོར་བཀོད་ཡོད་པ་རེད། ཨ་ནི་ད་ལྟའི་ཁོ་ཚོས་མིང་ག་རེ་བཏགས་མིན་ལ་མ་ལྟོས་པའི་ད་གང་ལྟར་རྒྱ་སྐད་ཀྱི་ཐོག་ནས་འདུག་སེ་འགྲན་བསྡུར་བྱེད་ཡ་དེ་བྱས་ཡོང་དུས་ཙ་ནས་དེ་ཕལ་ཆེར་ཕལ་ཆེར་ཡག་ག་ཅིག་ཡིན་གྱི་མ་རེད། ད་ཕལ་ཆེར་བརྒྱ་ཆ་99.9་ཕལ་ཆེར་ད་ཡག་ག་ཡོང་ཡག་རུ་ཅིག་ཡོད་མ་རེད། གང་ཡིན་ཟེར་ན། རིག་གཞུང་སྒང་ལ་དཀའ་ལས་མང་པོ་བརྒྱབ་ཚར་མཁན་རྒྱབ་མཁན་གྱི་ད་ནི་དོ་བདག་དེ་རྩ་ཆེན་པོ་ཡིན་དེ་ངས་དེ་འདྲའི་ཅིག་ལ་འདི་དང་མཉམ་དུ་ལ་མི་གི་རྒྱབ་སྐྱོར་བྱེད་མཁན་དང་དྲང་པོ་ལ་རྒྱབ་སྐྱོར་བྱེད་མཁན་ག་འདྲས་བྱས་ནས་ཨ་ནི་དེ་ལ་ཡང་གཡོ་ཇུས་དང་རྫུན་བཟོ་གི་ཐོག་ནས་ཨ་ནི་གནས་ཚུལ་རྫུན་མ་བཟོས་བྱས་འོ་ད་སྔ་ཕྱི་བར་གསུམ་ལ་དེ་འདྲས་བྱེད་མཁན་ཅིག་ཡིན་པ་སོང་ཙང་ད་འདི་ཡག་ག་ཅིག་ད་ཁྱོན་ནས་ཡོད་མ་རེད་བསམ་བསམ་ངས་དེ་འདྲས་རེད་དྲན་གྱི་འདུག་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཟུང་འབྲེལ་འགན་འཛིན་མ་ཡ་ཝང་ལགས་ཀྱིས། སྤྱིར་སྐད་ཡིག་འགྲན་བསྡུར་བྱེད་སྲོལ་ནི་ལམ་ལུགས་ཤིག་ཡིན་ཡང་། སྐད་ཡིག་དར་སྤེལ་གཏོང་བའི་བྱ་འགུལ་དང་། བོད་ནང་དུ་ཞི་ཅིན་ཕིང་གི་བཙན་དབང་འོག་མི་རིགས་རྒྱ་སྒྱུར་གྱི་ཕྱོགས་སུ་ཁྲིད་སྟོན་བྱེད་པ་ཞིག་ཡིན་དུས། འགྲན་བསྡུར་གྱི་ངོ་བོ་དེ་ཐ་དད་རེད་ཅེས་འགྲེལ་བརྗོད་གནང་གི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཕྱི་ཟླ་11་གི་ཚེས་8་ཉིན་རྒྱ་གར་རྒྱལ་ས་ལྡི་ལིར་བི་ཧར་མངའ་སྡེ་དང་རཱ་ཤི་ཊྲི་ཡ་ཇན་ཏ་དཱལ་སྲིད་དོན་ཚོགས་པ་ནས་ཡིན་པའི་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ཨེ་ཌི་སིང་ལགས་དང་། ཡུ་པི་མངའ་སྡེ་དང་ས་མཱཇ་ཝཱ་དི་པར་ཊི་ཚོགས་པ་ངོས་ནས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་དཱ་རོ་ག་ས་རོཇ་ལགས་རྣམ་གཉིས་དང་མཇལ་འཕྲད་ཀྱིས། སྤྱི་འཐུས་ཚོགས་གཙོ་མཆོག་ནས་ད་ལྟའི་བོད་ནང་གི་གནས་སྟངས་གསལ་སྟོན་གྱིས་གྲོས་ཚོགས་འཐུས་མི་རྣམས་ནས་མུ་མཐུད་བོད་དོན་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་འདུག་ཨ་ནི་མ་འོངས་པ་མུ་མཐུད་ནས་གྲོས་ཚོགས་ནང་ལོགས་རེད། གྲོས་ཚོགས་ཕྱི་ལོགས་རེད། ཨ་ནི་བོད་དོན་གྱི་ཐོག་ལ་གསུང་བཤད་གནང་ཡ་རེད། ཨ་ནི་རྒྱབ་སྐྱོར་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་སྙན་སེང་ཞུས་ཡ། ཨ་ནི་ཁོང་རྣམ་པ་དེ་ཚོ་ཚང་མའི་ཐོག་ལ་ཡང་རྒྱབ་སྐྱོར་གནང་ནས་ཨ་ནི་ཁོ་རང་ཚོ་མ་འོངས་པ་ཨ་ནི་གོ་སྐབས་ག་དུས་ཡོང་བ་ཡིན་ན་ཨ་ནི་ཁོ་གྲོས་ཚོགས་ནང་ལོགས་རེད། ཕྱི་ལོགས་རེད། བོད་དོན་གྱི་ཐོག་ལ་གླེང་སློང་བྱེད་ཡ་དང་ཨ་ནི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུ་གི་ཡིན་ཟེར་ནས་ཨ་ནི་ཁོ་རང་ཚོ་དེ་འདྲ་ཅིག་ཞལ་བཞེས་གནང་གི་འདུག་ལ། མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ནང་དུ་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་གཏན་སྡོད་སློབ་གྲྭར་བཅུག་གི་ཡོད་པས། རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་གཏོང་ཐབས་འདྲ་མིན་བྱེད་ཀྱི་ཡོད་པ་སོགས་བོད་ནང་གི་གནས་སྟངས་ངོ་སྤྲོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་དུ་འོས་འདེམས་བྱུང་བ་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་ཐུགས་འགན་བཞེས་རྗེས་འགྲོ་བ་མིའི་ཐོབ་ཐང་ཐོག་ལ་རྒྱབ་སྐྱོར་དང་རྒྱ་ནག་ཐོག་ལ་གདོང་ལེན་ཤུགས་ཆེན་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཀོ་རུ་བིའོ་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེར་འདེམས་བསྐོ་གནང་འདུག་ལ། ཁོང་གིས་ད་བར་བོད་དོན་འབྲེལ་བའི་ཁྲིམས་ཡིག་ཁག་ལ་རྒྱབ་སྐྱོར་གནང་ཡོད་པ་རེད། འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐུ་ཞབས་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་དུ་བསྐྱར་དུ་འོས་འདེམས་བྱུང་བའི་རྗེས། ཨ་རིའི་རྒྱལ་ཁབ་བདེ་འཇགས་ལས་ཁང་གི་སློབ་སྟོན་པ་སོགས་གལ་གནད་ཆེ་བའི་ལས་གནས་ཁག་གི་དཔོན་རིགས་བསྐོ་གཞག་གནང་བཞིན་པའི་ནང་། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་ཐོག་ལ་ཤུགས་ཆེའི་རྒྱབ་སྐྱོར་གྱིས་རྒྱ་ནག་ཐོག་སྐྱོན་བརྗོད་ཤུགས་ཆེ་གནང་མཁན་སྐུ་ཞབས་མའི་ཀལ་རོ་བི་ཨོ་མཆོག་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་གནང་འདུག་དེའི་ཐད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། སྐུ་ཞབས་མཱ་ཀོ་རུ་བི་ཨོ་གི་རྒྱབ་ལྗོངས་གཟིགས་གནང་བས་ན། ཁོང་ཁིའུ་པ་གི་ད་མི་རིགས་ཀྱི་དེ་འདྲ་ཡིན་པའི་ཆ་ནས་དམར་པོའི་རིང་ལུགས་ཀྱི་ལྟ་བ་ཐོག་ནས་གཉའ་གནོན་བཤུ་གཞོག་བྱས་པ་འདི་ལ་ཅིག་དགག་པ་རྒྱག་མཁན་ཅིག་དང་། དེའི་རྐྱེན་པས་དམར་པོའི་རིང་ལུགས་གང་ཡིན་པ་ཡིན་ན། དཔེར་ན་རྒྱ་ནག་དམར་ཤོག་གི་ཅིག་བྱ་སྤྱོད་ཐོག་ལ་གནད་སྐྱོན་བརྗོད་ཤུགས་ཆེན་པོ་བྱེད་མཁན་ཅིག་ཆགས་བསྡད་ཡོད་དུས། ཤུགས་མ་གཏུགས་ཀྱིས་རྒྱ་ནག་གཞུང་མཉམ་དུ་ད་འབྲེལ་བ་བྱེད་ཕྱོགས་ཐོག་ལ་གལ་ཏེ་སྐུ་ཞབས་རུ་བི་ཨོ་ཁོང་གིས་ཁོ་རང་གི་ཐུགས་འདོད་གཞི་འཛིན་གནང་བ་ཡིན་པ་ཡིན་ན། སྲིད་ཇུས་དེ་དམ་ལ་འགྲོ་ཡ་གི་དེ་གནས་སྟངས་ཅིག་ཆགས་སྲིད་ཀྱི་རེད། Throughout last year, Chinese authorities subjected Tibetans to a continuing campaign of sinicization. བོད་གནད་དོན་ཐོག་ལ་ཡིན་པ་ཡིན་ན། སྐུ་ཞབས་རུ་བི་ཨོ་ཁོང་ད་གྲོས་ཚོགས་གོང་མའི་འཐུས་མི་གནང་པའི་རིང་ལ་ཅིག་བོད་དོན་ཐོག་ལ་དམིགས་བསལ་ཐུགས་ཁུར་བཞེས་གནང་བྱས། ང་ཚོའི་ཁྲིམས་འཆར་རེད། གྲོས་འཆར་ད་ག་ནང་བཞིན་ཅིག་ལས་དོན་འགའ་ཤས་ཐོག་ལ་ཁོང་དང་ཁོང་གི་ལས་ཁུངས་ནང་ནས་འབྲེལ་བ་གཏིང་ཟབ་ཡོད་པ་དང་། ཁོང་དང་ཁོང་གི་ལས་ཁུངས་ངོས་ཕྱོགས་ནས་རྒྱབ་སྐྱོར་ཆེན་པོ་ཡོད་དུས། འདིའི་གི་ཡང་ཁོང་གི་གནད་དོན་ཐོག་ལ་ཅིག་དཔེར་ན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་ཡ་ལྟ་བུ་ལ་སོགས་པ་དེ་འདྲ་ལ་ཁྱད་པར་འགྲོ་སྲིད་ཀྱི་རེད། Thank you. Thank you very much. Thank you. ད་ལོ་དགུང་གྲངས་53་ལ་ཕེབས་པའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རོ་པིའོ་ནི་ཨ་རིས་རྒྱ་ནག་ཐོག་གི་སྲིད་བྱུས་མཁྲེགས་པོ་འཛིན་རྒྱུར་འདོད་མོས་གནང་མཁན་གྱི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མིའི་གྲས་ཤིག་ཡིན་པ་དང་། ཁོང་གིས་ཀྲོམ་གྱི་སྲིད་གཞུང་ཐོག་མའི་སྐབས་གྲོས་ཚོགས་ནང་ཞབས་ཞུ་སྒྲུབ་སྐབས་ཨ་རིས་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་དཔལ་འབྱོར་ལ་འགྲན་རྩོད་ཆེད་རོགས་རམ་བྱེད་པའི་བཟོ་ལས་སྲིད་བྱུས་ལ་སྐུལ་འདེད་གཏོང་འགོ་ཚུགས་ཡོད་པ་དང་། དེ་བཞིན་སྐུ་ཞབས་རོ་པིའོ་ཡིས་རྒྱ་ནག་སྐོར་གྱི་སྲིད་དོན་ཚོགས་པ་གཉིས་ཀྱི་གྲོས་ཚོགས་འཛིན་སྐྱོང་ལྷན་ཁང་གི་ཚོགས་གཙོ་མཉམ་འབྲེལ་གྱི་མཚན་འཁུར་གནང་གི་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ཉིའུ་ཡོག་ནང་ལ་གནས་བཞུགས་གནང་མཁན་འབུམ་རམས་པ་ཚེ་དབང་རིག་འཛིན་ལགས་ཀྱིས། སྐུ་ཞབས་མར་ཀོ་རོ་པིའོ་ནི་བོད་དོན་སྤྱི་དང་ལྷག་པར་དུ་བོད་དོན་ཁྲིམས་འཆར་སོགས་ལ་ཤུགས་ཆེའི་རྒྱབ་སྐྱོར་གནང་ཡོད་པའི་སྐོར་ངོ་སྤྲོད་གནང་བྱུང་། མར་ཀོ་རོ་པིའོ་འདྲ་བོ་ཆ་བཞག་ན་ཁོ་རང་གྲོས་ཚོགས་གོང་མའི་འཐུས་མི་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཅིག་རེད། ཁོ་རང་ཡིན་ན་བོད་དོན་ཐོག་ལ་ཡང་ཉེ་ཆར་ད་ཤུགས་ཆེན་པོ་ཞེ་པོ་ཆགས་པ་རེད། ད་བོད་ཀྱི་ཁྲིམས་འཆར་ཅིག་ཡོད་ར། Tibet Policy and Support Act ཟེར་ཡ་ཅིག་ད་2022ཀྱི་འདིའི་སྒང་ལ་ཡ་བསྐྱར་འདོན་བྱས་རྒྱུ་ཅིག་ཡོད་ར་བ། Tibet Policy and Support Act ཟེར་ཡ་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཁྲིམས་འཆར་བཏོན་མཁན་ཅིག་ཡོད་ར་བ། ད་འཁྱེར་ཡོང་མཁན་གཙོ་བོ་ཅིག་མར་ཀོ་རུ་པིའོ་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཅིག་ཧ་ལས་པའི་བོད་དོན་ཐོག་ལ་ཡ་ཐག་ཉེ་པོ་རེད། Chinese officials have increased restrictions on the religious and cultural life of Tibetans over the past decade. འབུམ་རམས་པ་ཚེ་དབང་རིག་འཛིན་ལགས་ཀྱིས་སྐུ་ཞབས་རུ་པིའོ་དང་ཨ་རིའི་སྲིད་འཛིན་དུ་བསྐྱར་དུ་འོས་འདེམས་བྱུང་བ་སྐུ་ཞབས་ཌོ་ནལ་ཁྲོམ་གྱིས་ཨ་རིའི་རྒྱལ་ཁབ་བདེ་འཇགས་སློབ་སྟོན་པར་བསྐོ་གཞག་གནང་བ་སྐུ་ཞབས་མའིག་ཝོལ་ཚ་རྣམ་གཉིས་ནི་རྒྱ་ནག་ཐོག་ལ་ལྟ་ཕྱོགས་ཧ་ཅང་གི་མཁྲེགས་པོ་འཛིན་མཁན་གྱི་ཨ་རིའི་དཔོན་རིགས་གྲས་ཤིག་ཡིན་པའི་སྐོར་གསུངས་གནང་། མར་ཀོ་རུ་པིའོ་དང་མའིག་ཝོལ་ཚ་འདྲ་བོ་ཆ་བཞག་པ་ཡིན་ན། ཨ་རི་གི་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་ཐོག་ལ་ཡ་སྲིད་བྱུས་མཁྲེགས་ཤོས་འཛིན་མཁན་དེ་གང་ཟག་མང་པོ་ཡོད་རེད། ནང་ནས་མཁྲེགས་ཤོས་འཛིན་མཁན་དེ་ཁོ་གཉིས་གཉིས་ཆགས་བསྡད་ཡོད་རེད། གྲོས་ཚོགས་གོང་མའི་ནང་ལ་ཡིན་ན་ཨ་ནི་མར་ཀོ་རུ་པིའོ་དང་གྲོས་ཚོགས་འོག་མའི་ནང་ལ་ཡིན་པ་ཡིན་ན་འདི་དེ་མའིག་ཝོལ་ཚ་ཁོ་རང་གཉིས་ཀ་ཕློ་རི་ཌ་ནས་རེད། ཁོ་རང་གཉིས་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་ཐད་ཀར་བོད་ཐོག་ལ་ཡ་འགྱུར་བ་ག་འདྲས་འགྲོ་གི་རེད་ཟེར་ཡ་འདི་ཅིག་ག་རེ་ཟེར་དགོས་རེད། མཐའ་གཅིག་ཏུ་བཤད་ཚོད་ཐིག་གི་མ་རེད། དེ་ལས་གང་ལྟར་རྒྱ་ནག་ཐོག་ལ་ཡ་སྲིད་བྱུས་འཛིན་སྟངས་འདི་མཁྲེགས་པོ་ཞེ་པོ་ཅིག་འཛིན་གྱི་ཡོད་པ་འདི་གཏན་འཁེལ་བ་འདྲ་པོ་ཞིག་རེད་བསམ་གི། རི་མོའི་སྒྱུ་རྩལ་ལ་དོ་དབྱིངས་ཡོད་མཁན་རྣམས་ཀྱིས་སེམས་ཤུགས་མ་ཆག་པར་མུ་མཐུད་རང་ཉིད་ཀྱི་དགའ་ཕྱོགས་ཐད་འབད་བརྩོན་གནང་གལ་ཆེ་བ་ཡིན་ཞེས་སྒྱུ་རྩལ་བ་ཤེས་རབ་ལགས་ཀྱིས་གསུང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཚེས་1ནས་16བར་བཞུགས་སྒར་དུ་ཁ་དོག་མཐུན་ཚོགས་ཀྱི་གོ་སྒྲིག་འོག་བོད་རིགས་གཞོན་སྐྱེས་20ནས་རང་ཉིད་ཀྱི་སྒྱུ་རྩལ་འགྲེམས་སྟོན་གནང་བཞིན་ཡོད་པའི་ཁོངས། བལ་ཡུལ་བཅའ་བཞུགས་རི་མོའི་སྒྱུ་རྩལ་བ་ཤེས་རབ་ལགས་ནི། ཆུང་བྱིས་པའི་དུས་ནས་སྒྱུ་རྩལ་ལ་དོ་སྣང་དང་དགའ་མོས་ཤུགས་ཆེ་གནང་མཁན་ཞིག་ཡིན་འདུག་ཅིང་། ཁོང་གིས་རི་མོའི་སྒྱུ་རྩལ་བརྒྱུད་རང་ཉིད་ཀྱི་སེམས་ཚོར་ཤུགས་ཆེ་མཚོན་ཐུབ་ཀྱི་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ཆུང་དུས་ནས་རི་མོ་ལ་དབྱིངས་ཡོད་ཤེ་ན་ཡ། ནི་ལོ་6་7་དེ་བ་ཡིན་ན། བདུན་བརྒྱད་དེ་བ་ནི། འོ་དེའི་སྐབས་ཀྱི་དབྱིངས་ཆེ་བ། འོ་དེ་ཤུགས་ཆུང་པས་ཨ་ནི། འོ་དེ་བྱས་ལ་ད་དབྱིངས་འདི་ཏིས་ཏིས་ཉུང་འགྲོ་ཡིན་ན་ད་ལྟ་ཡང་ཏིས་ལྷག་ལྷག་ཤོག་ཡིན་ན་འོ་དེའི་སྐབས་ནས་དབྱིངས་སླེབས་འགོ་ཚུགས། ལོ་7་8དེ་བ་ནི། ང་ཚོ་ཡི་འཛིན་གྲྭ་ལ་ཀ་བ་ཡིན་འདྲ་བ། ཀ་བ་ལ་ང་ཚོ་འཛིན་གྲྭ་གཅིག་ན་དེ་ཤུལ་ང་ཨ་ནི་ཚོགས་ཐེངས་བདུན་བརྒྱད་བྱས། ཨ་ནི་འོ་དེའི་སྐབས་ལ་དམིགས་བསལ་བྱས་མི་འདུག་བྱས་མི་ཤུལ་ང་ཨ་ནི་ང་ཚོ་ཡི་ཁང་པ་བྲིས་མི་བྲིས་ཨ་ནི་སྒྲུང་བཤད་རེ་བརྩིགས། ངའི་ཁང་པ་དེ་ཁྱོད་ཁང་པ་དེ་ཨ་ནི་རྩིག་པ་གཙོ་བོ་ར། འཛིན་གྲྭ་ཡི་རྩིག་པ་གཙོ་བོ་འགྲོ་གོ་རེད། ཨ་ནི་ཤུགས་ང་བྲིས་ལེ་འོར། ཤུགས་ང་ལེ་ལེ་ལེ། ཨ་ཤུགས་ང་མུ་མཐུད་བྲིས། ཨ་ཤུགས་ང་སྒྲུང་དེབ་བཟོས། ཨ་ནི་ག་ལེ་ག་ལེ། རི་མོ་ལོག་པར་རྒྱག་ཨ་ནི་རྐང་རེ་རེ་སྒོར་མོ་2་2་འགྲོ་བཙོང་ཡས་འགྲོ་བྱས། ཨ་ནི་ག་ལེ་ག་ལེ་དབྱིངས་མང་མང་མང་སླེབས་ཤག་བཞུགས་སྒར་དུ་འཚོགས་བཞིན་པའི་ཁ་དོག་རི་མོའི་སྒྱུ་རྩལ་འགྲེམས་སྟོན་སྐབས་ཤེས་རབ་ལགས་ནི་ཚ་ལུ་མའི་བུ་མོ་དང་པོ་ཏཱ་ལ། གོང་ས་མཆོག་དང་པཎ་ཆེན་རིན་པོ་ཆེའི་སྐུ་པར་བཅས་ཀྱི་སྒྱུ་རྩལ་ཁག་ཅིག་བསྣམས་ཕེབས་ཡོད་པ་དང་། འགྲེམས་སྟོན་དེའི་སྐབས་མི་རྣམས་ནས་ཁོང་གི་དམིགས་བསལ་ཅན་གྱི་རི་མོའི་སྒྱུ་རྩལ་གྱི་ཁྱད་ཆོས་དང་། ལྷག་པར་ཚ་ལུ་མའི་བུ་མོར་དགའ་མོས་གནང་མཁན་མང་དག་ཅིག་བྱུང་འདུག་པས། ཁོང་གིས་ཚ་ལུ་མའི་བུ་མོ་མཚོན་སྒྱུ་རྩལ་གཞན་ཁག་ཅིག་གི་ཁྱད་ཆོས་སྐོར་དེ་ལྟར་འགྲེལ་བརྗོད་གནང་གི་འདུག་ཚ་ལུ་མའི་བུ་མོ་ག་ཅིག་བཏང་ཡིན་ལབ་ན། ང་ཚོ་སྔོན་མ་སློབ་གྲྭ་སྐབས་ལ་སྒྲུང་དེབ་ཚ་ལུ་མའི་བུ་མོ་ཞེས་པ་འདི་ག་བོད་གཞུང་རང་སྟོན་རྒྱུ་ཤོར། འོ་འདི་གི་པར་གཅིག་གི་ཚོར་བ་ཤུགས་ཆེན་པོ་སྤྲད་སོང་། བུ་མོ་དེ་ལ་བདུད་མོ་འདྲ་ཞིག་ན་བདུད་མོ་དེ་རྒྱལ་པོ་ཡི་དཀའ་ལས་དཔེ་རྒྱག་གོ་རེད། ཨ་ནི་ཁྱེད་ལ་བདུད་མོ་དེ་ཨེ་ལར། ཁྱེད་རང་དཔེ་སྙིང་རྗེ་མོ་འདུག་ཁྱེད་ཀྱི་དུག་ལོག་དེ་ང་ལ་སྤྲད་ན་རོ། ཡིན་ན་སྤྲད་ཀྱི་རེད། འོ་ཨེ་འགྲོ་ཅིག་ཡོད། ཕངས་སེམས་མེད་པ་སྤྲད་རྒྱུ་རེད། འོ་དེ་ངས་པར་གཅིག་གི་སྙིང་རྗེ་མོ་མཐོང་ལ་ངའི་མིང་ཚ་ལུ་མའི་བུ་མོ་ལ་བཏགས་ཡོད་མ། ཡིན་ང་ཡི་སྟོན་དངོས་གནས་ག་རེ་བྱེད་འོ་ཟེར་ན། དེང་སང་གི་གཞོན་སྐྱེས་ནང་ལ་ལོ་13་14་འོ་དེ་ག་སླེབས་དུས། ཁོང་ཚོ་ཡི་ནང་གི་ཅིག་ཡོད། Purity, innocent། དེང་སང་སོ་ཤལ་མི་ཌི་ཡ་དང་འོ་ཚོ་སླེབས་ནས་བརླག་འགྲོ་དང་། སྔོན་མ་ཡིན་ན་ང་ཚོ་གཞོན་སྐྱེས་ག་གཞོན་སྐྱེས་ཡིན་ན་རེད། ག་འདྲའི་ལོ་རྒན་པ་ལོ་30་40་50་ལོ་60་ཡིན་ནའི་ད་དུང་ནང་ལོགས་ཀྱི་སེམས་པ་དེ་དཔེ་གཙང་མ། ཨི་ནོ་སེན་ཊི། ང་ཚོ་སྤོ་བོ་སྤོ་བོ་ཡི་སྤོ་བོ་འོ་ཚོ་རྒྱུས་ཧ་གོ་བ་ར། ཁོང་ཚོ་ག་འདྲ་སེམས་པ་གཙང་མ་འདུག་ཡིད་ཆེས་བྱེད་རིན་ཆོག་པ་ཨེ་འགྲོ་ཤོག་ད་འོ་དེ་དེང་སང་བརླག་འགྲོ་འདུག་འོ་དེ་ངས་སྟོན་ཡ་ཆ་ཞིག་བྲིས་ཡོད་རེད། འདིའི་རི་མོ་འདི་ནང་ལ་མིག་ཆེན་པོ་འདུག་མིག་ཆེན་པོ་བྲིས་ཡོད་རེད། ཁ་ཆུང་ཆུང་བྲིས་ཡོད་རེད། ཁ་ཆུང་ཆུང་མིག་ཆེན་པོ་ཁ་ཆུང་བྲིས་ལ་ནི་མིག་ཆེན་པོ་དེ་ཚོ་ད་འོ་ཚོའི་ཨི་ནོ་སེན་ཁ་དེ་ཚོ་ཅིག་ཡོད། འོ་དེ་ཨི་ནོ་སེན་ཁུ་རི་ཡོ་སི་ཊི་འོ་དེ་ཚོ་ཚང་མ་མཐོང་ཡ་ཡོད་ཀྱི་རོ་ཡ། མོ་ཡི་བིའུ་ཊི་ཞུ་ཡ་ནང་གི་ནང་གི་སེམས་པ་ཡི་བིའུ་ཊི་ཀ་ལར་ནས་སྟོན་དགོས་རེད་ཡ། ཧ་མ་ད་ཨེ་འགྲོ་ཞུ་ཡོད་རེད་ཡ། ད་ལྟ་འདི་པར་དེ་མོ་ཤོན་གཅིག་ལ་ལ་ཡོད། ཚུར་ལ་རྒྱབ་ཁ་ལོ་དེ་ད་ཡོད། ད་དུས་ག་ལ་མིག་དང་ཅིག་ཡོད་གདོང་གི་ཨི་ནོ་སེན་དང་འོ་ཚོའི་ག་ཚོད་ཟུག་འདུག་ལྟ་ཡ་འགྲོ། འོ་ཨེ་འགྲོ་བྱས་ན་ངས་ཏག་ཁྱི་ལ་ཡོད་ཞོར་ལ་ཚ་ལུ་མའི་བུ་མོ་ས། ཨ་ནི་རི་མོ་ག་མེད་བྱེད་མཁན་དེ་ཚོ་ཁོའི་རི་མོ་དེ་ང་ལ་ཟུག་པོ་བྱུང་བྱུང་ཅིག་ཁ་ཤས་མིང་སྙིང་རྗེ་མོ་མཐོང་བ་རེད། ཁ་ཤས་ཀ་ལར་དེ་ཅིག་ཡོད་བྷ་རའིཊ་ནེ་སི་དེ་ཚོ་ལ་སོ་སོ་དཔེ་ཟུག་པོ་མཐོང་ན་ཡང་ཁ་ཤས་ཕྱི་རྒྱལ་མི་ཡིན་ན་དཔེ་ཉི་མ་གཉིས་གསུམ་ཅིག་ལ་རང་འཇགས་ལས་སྐད་ཆ་བཤད་ཐབས་བྱས་ལི་དང་ཨ་ལས་ཨ་ནི་ང་ཡི་སེམས་པ་ནང་ཡིན་ཚོ། ངས་དེ་ལ་ཡེས་ཀྱི་དགའ་བོ་བྱེད་མཁན་མི་འདུག་འགྲོ་ཡ། སུ་ནང་སེམས་ནང་ལ་དཔེ་དགའ་བོ་བྱུང་། ཤེས་རབ་ལགས་ཀྱིས་གསུངས་ན། ཁོང་ནི་རང་བྱུང་ཁོར་ཡུག་དང་འགྲོ་བ་མིའི་སྤྱི་ཚོགས་ལ་དོ་སྣང་གཏིང་ཟབ་ཀྱིས་རི་མོའི་སྒྱུ་རྩལ་ལམ་ནས་གསལ་སྟོན་བྱ་རྒྱུར་དགའ་མོས་ཆེན་པོ་ཡོད་ཅིང་། སྒྱུ་རྩལ་བ་ཝན་གོ་དང་མོ་ནེད་ལགས་ཀྱི་སྒྱུ་རྩལ་ཁྱད་ཆོས་དང་། ཁོང་རྣམ་པས་རི་མོའི་སྒྱུ་རྩལ་གྱི་ལམ་བུའི་ཁྲོད་སེམས་ཤུགས་མ་ཆག་པར་མུ་མཐུད་སྐུ་ལས་བསྐྱོན་པ་དེས་ཁོང་ལ་སེམས་འགུལ་ཆེན་པོ་ཐེབས་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། རི་མོའི་སྒྱུ་རྩལ་ལ་དོ་དབྱིངས་ཡོད་མཁན་རྣམས་ནས་སེམས་ཤུགས་མ་ཆག་པར་མུ་མཐུད་རང་ཉིད་ཀྱི་དགའ་ཕྱོགས་ཐད་འབད་བརྩོན་གནང་གལ་ཆེ་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ང་ད་ལྟ་ཝན་གོ་ཝན་གོ་ཡིན་གྱི་འོ་དེ་དཔེ་སོ་སོ་ལ་སེམས་ཤུགས་དཔེ་སྤར་གྱི་འདུག་ཁོའི་མི་ཚེ་ལ་རི་མོ་གཅིག་མ་གཏོགས་དེ་མིན་མ་ལས་དང་ཨ་ནི་སྡུག་བསྔལ་ཀྱང་ཡང་ཡང་འདུག་ང་ཚོ་ཡི་སེམས་ཤུགས་ཆག་འགྲོ་བྱས་ནས་སེམས་ཤུགས་ཆག་ཡ་དེ་ལ་རང་འཇགས་ཡ་བཀྱག་ཡ་བྱོས། འོ་འདྲའི་དཔེ་ཚོར་ཤུགས་ཆེན་པོ་སྤྲད་འདུག་ཡང་ཨ་ནི་མུ་མཐུད་ཅིག་བྲིས་ལ་ཁོའི་དུས་ཚོད་དེ་ལ་འདི་ཚོའི་ཁོ་སི་ཊོག་སི་གི་ལས་ཀ་དེ་ཚོ་ལ་མི་འདྲའི་དགའ་མོས་མ་བྱེད་ཡིན་ན་ཁོ་ནེག་སི་ལེ་ཝལ་སླེབས་ཚར་ན་བའི་མི་དགའ་མོས་ཞེ་དྲག་མ་གནང་ཡ་བྱོས། ཁོ་ཚོ་ཡིན་དུས་སྐབས་ལ་རི་མོ་གཙང་མ་གཙང་མ་ལ་དགའ་མོས་མང་ང་གནང་ཡ་ཤོག་ཡིན་ན་ཁོས་ཤུགས་རང་རྒྱག་སྟེ་ཁོ་རང་ག་རེ་དབྱིངས་ཡོད་པ་དེ་མུ་མཐུད་བསྡད་ཤོག་འོ་དེ་སོ་སོ་ལ་ཅིག་དབྱིངས་ཡོད་རྒྱུ་དེ་ལ་མུ་མཐུད་ཡ་གི་སེམས་ཤུགས་སྤར་གྱི་འདུག་ཡ་འོ་ཨེ་འགྲོ། མ་ཟད་ཁོང་གིས་གསུངས་ན། དེ་སྔ་བོད་པའི་སྤྱི་ཚོགས་ཁྲོད་རི་མོ་བྲིས་མཁན་སོགས་སྒྱུ་རྩལ་བར་དེ་ཙམ་དོ་སྣང་དང་དགའ་མོས་གནང་མཁན་མེད་ཀྱང་། དེང་གི་དུས་སུ་བོད་མི་རྣམས་ནས་སྒྱུ་རྩལ་ལ་དགའ་མོས་དང་དོ་དབྱིངས་ཆེན་པོ་གནང་གི་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་པས། མ་འོངས་ཁོང་ནས་སྤྱི་ཚོགས་ཀྱི་གནས་སྟངས་མཚོན་ཐུབ་པའི་རི་མོ་གང་མང་བྲིས་རྒྱུའི་འདུན་པ་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ད་མ་འོངས་པ་ང་ནམ་རྒྱུན་རྨི་ལམ་གྱི་རི་མོ་འདི་བྲིས་ཡ་དགའ་བོ་ཡོད། རྨི་ལམ་གྱི་རི་མོ་དེ་འཁྲུལ་སྣང་འགྲོ་ད་འོ་འདི་བྲིས་ཡ་དགའ་བོ་ཡོད། ཨ་ནི་འོ་འདི་བྲིས་ཡ་འགྲོ་གཅིག་བྱས་ཨ་ནི་གཅིག་སོ་སོ་སོ་ལ་ཡང་སྤྱི་ཚོགས་ཀྱི་བརྒྱུད་ནས་རེད་ག་བ་ཡིན་ན་ཡང་རེད་སོ་སོ་ལ་གཅིག་བརྡབ་གསིག་འགྲོ་གཅིག་ཡོད་གཟུགས་པོ་འགྲོ་བྱུང་ན་ཨ་ནི་འོ་དེའི་བརྒྱུད་ནས་ཡང་རི་མོ་འགྲོ་ལས་སྲིད་རེད་འགྲོ་བསམ་གྱི་འདུག་ཡ་འོ་འདི་འགྲོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། རྒྱ་གར་གྱི་གནས་མཆོག་ལྷ་བབ་ཏུ་སྤྱི་ལོ་2015ལོ་གི་ཟླ་བ་དང་པོ་གི་ཚེས་པ་31གི་ཉི་མ་གོང་ས་མཆོག་གིས་རྒྱ་གར་གྱི་དད་ལྡན་པ་ཚོ་ལ་བཀའ་ཆོས་གནང་སྐབས། འཛམ་གླིང་འདིའི་ནང་ཞི་བདེ་དང་བདེ་སྐྱིད་ལྡན་པ་ཟིག་ཡོང་དགོས་ན། ནང་སེམས་ཀྱི་ཡོན་ཏན་གྱི་ཐོག་དོ་སྣང་བྱེད་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། འདི་བར་དུ། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བྱས་བསྡད་བསྡད་ཀྱི་ཡོད་རེད། ད་དུས་རབས་21པ་འདི་ནང་ལོགས་ལ་ད་དངོས་པོ་ཡར་རྒྱས་ཀྱི་མཐའ་ཞིག་སླེབས་ཀྱི་འདུག་ག་ད་there is limitation. ད་ལི་མི་ཊེ་ཤན་མེད་པ་དེ་སེམས་ཀྱི་ཡོན་ཏན་ལ་ལི་མི་ཊེ་ཤན་ཡོད་མ་རེད། ས་འདི་འདྲ་ཡིན་དུས་ནང་སེམས་ཀྱི་ད་ཁྱད་པར་དང་སེམས་ཀྱི་ཡོན་ཏན་ལ་ཡ་དོ་སྣང་མང་ཙམ་བྱེད་ཀྱི་ཡིན་ན། ད་དེ་དུས་རབས་21པ་དེ་ང་ཚོ་ཞི་བདེ་ཅིག་དགོས་ན། དུས་རབས་21པ་དེ་དཔེ་དེ་ག་སོགས་རེད་པ་གི་བདེ་སྐྱིད་ཡོད་པའི་མིའི་ཁྱིམ་ཚང་ཅིག་དགོས་ན། ད་ང་ཚོ་ནང་སེམས་ཀྱི་ཐོག་ལ་ཏོག་ཙམ་བཏང་དགོས་རེད། ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བཏང་ད་འཁྲུག་པ་རྒྱག་དུས་འདྲ་ཡོང་བསྡད་ཀྱི་འདུག་ག་ཊེག་ནོ་ལོ་ཇི། Modern Science དེ་དེ་གི་ཨེ་ནི་ཉོན་མོངས་ཀྱི་བེད་སྤྱོད་སྒང་ལ་ཕྱིན་པ་ཡིན་ན་ད་རྙོག་དྲ་རེད་བ། ད་དེ་གི་ང་ཚོ་མཐོང་བསྡད་ཀྱི་འདུག་ག་ད་དེར་སྐྱེ་ས། དཔེར་ན་ཆོས་ཀྱི་དད་པ་དེ་གི་རྙོག་དྲ་བཟོས་སྒང་འགྲོ་གི་འདུག་ག་ཁོ་ཆོས་ལ་ཞེན་ཆགས་བྱས་ནས་ངས་ནམ་རྒྱུན་རྟག་པར་དེ་བཤད་དུས་དཔེར་ན་ང་ཆ་བཞག་ན། ང་ནང་པའི་ཆོས་ལ་ཡིད་ཆེས་ཡོད་རེད། རེད་དེ་ནང་པའི་ཆོས་ལ་ཨེ་ཊེ་ཆི་མེན་ཊི་མེད་ཟེར་གྱི་ཡོད། ཨེ་ཊེ་ཆི་མེན་ཊི་བྱས་པ་ཡིན་ན་ཨེ་ནི་བློ་དེ་ཕྱོགས་སུ་ལྷུང་བ་རེད་བ། བློ་ཕྱོགས་སུ་ལྷུང་ན་ཨེ་ནི་བློ་གཟུར་གནས་པའི་ཐོག་ནས་གཞན་དག་གི་ལེགས་པའི་ཆ་མཐོང་མ་རེད་བ། ང་རའི་ཆོས་ ང་ནང་པའི་ཆོས་འདི་གཅིག་པོ་གི་བློ་ཕྱོགས་སུ་ལྷུང་བ་ཡིན་ན་ཡག་པོ་ཡོད་མ་རེད། བྱས་ཙང་ཨེ་ཊེཆ་མེན་ཊི་སྐྱེས་པ་ཡིན་ན་བློ་ཕྱོགས་སུ་ལྷུང་འགྲོ་གི་ཡོད་རེད། ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། བྱས་ཙང་བ་ད་གང་ལྟར་ད་བློ་ཕྱོགས་སུ་ལྷུང་དུས་སོ་སོའི་ཆོས་ལ་ཆགས་པའི་ཆགས་པ་དེ་སླེབས་པ་ཙང་། དེའི་གྲངས་ནི་སྡང་བ་དེ་སྐྱེ་གི་རེད་བ། ཨེ་ནི་ཆོས་ལུགས་རྙོག་དྲ་ཐོན་ཡོང་འདུག་བ། སོ་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོའི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་ནུས་པ་ཆ་ཚང་ཞིག་ཡག་པོ། ནུས་པ་ཆ་ཚང་ཟེར་ནས་མི་འདུག་གང་ལྟར་རྣམ་དཔྱོད་ཀྱི་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་ནས་ཕྱིན་པ་ཡིན་ན། ཡིད་བློའི་ཐོག་ནས་ནུས་པ་ཞིག་བཏོན་ཐུབ་ན་ཨེ་ནི་འཛམ་བུ་གླིང་འདི་ཅིག་དངོས་གནས་ད་སྐྱིད་པ་ཅིག་ཡོང་ཐུབ་ཡ་ཨེ་ནི་རེ་བ་ཡོད་རེད། དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་འཛམ་གླིང་སྐྱིད་པ་ཡོང་ཡ་ཁག་པོ་ཤོར་ད། འཛམ་གླིང་དངོས་གནས་ཞི་བདེ་སྐྱིད་པ་བདེ་ཞིང་སྐྱིད་པ་ཅིག་ཡོང་ཟེར་མཁན་དེ་ཁག་པོ་རེད། དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ། Generation of 20th century ཁྱོད་ལྟ་བ་ཁུག་ཤིང་གི་རེད་པ་ད། ངས་ཟེར་གྱི་ཡོད་པ། དུས་རབས་20པའི་མི་རབས་གཅིག་དུས་རབས་21པའི་མི་རབས་གཅིག་ཟེར་གྱི་ཡོད་པ། ད་ཁྱེད་རང་ཚོ་གཞོན་པ་ཚོ་ད་དུས་རབས་21པའི་མི་རབས་རེད་པ། ད་ཁྱེད་རང་ཚོ་དུས་རབས་21པ་འདི་བདེ་སྐྱིད་ལྡན་པ་ཅིག་དང་རྙོག་དྲ་ཉུང་ཙམ་ཅིག་གི་ད་དུས་རབས་ཅིག་བཟོ་ཡ་དེ་ད་ཁྱེད་རང་ཚོ་ལས་འགན་རེད། ཏོ་ཨིན་དྲི་ཡོང་། ང་རང་ཐེ་བའི་སྤོ་བོ་ཚོ་ད་ངལ་གསོ་རྒྱག་ཡ་དུས་ཚོད་སླེབས་པ་རེད། ཆོས་ཀྱི་དབྱིངས་སུ་ཉེ་བར་ཞི་ནས་ནི་ངལ་གསོ་ཡང་སྡོད་ཡ་རེད་ད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།